ད་ད་ལྟ་ཨོ་ཊོ་པ་ལ་སླེབས་ཡོད། ཨ་མ་དེ། ཨ་མ་དེ་དང་ཨ་མ། ལོ་ཏྲ་ས་སླེབས། ཆུ་བ་ཟན་ས་ལ། མེ་ཤིན་ཚང་མ་གློག་ག་སྦྱར་ཤོར་བས། ཁོ་རང་དེ་ད་ལྟ་ང་ཚོ་ལ་བིལ་བྲིས་ཏེ་ཤི། ང་ཚོ་གི་ཧེ་ལི་ཀོབ་ཊར་ནང་འགྲོ་བསྡད་རེད། ཧེ་ལི་ཀོབ་ཊར་ནང་ལ་འགྲོ་བསྡད་རེད། མ་དེ་ཧེ་ལི་ཀོབ་ཊར་ནང་འགྲོ་ཡ་ར་ད། ང་ཁོ་གཉིས་དེ་ཧེ་ལི་ཀོབ་ཊར་རོ་ཁྲ་ཁྱབ་མཉམ་ཅན་ན་བ་ཞྭ་མ་མི་འདུག་ཡ། ནང་ལ་བསྡད་རོགས་བྱེད་མི་འདུག་ཡག་པོ་བྱེད་མི་འདུག་ཡ། ད་དེ་ཨོ་ཊོ་རིག་ཤོ་ནང་འགྲོ་བསྡད་ཡོད། ཡིན་ཅག་གི་སེམས་དེ། ཨ་མ་དེ། མ་གོ་མ་རྐྱང་ན་ར་ཡ་མིག་པོ་ཕི་རེས། ཁོ་རང་རེད་ན་ཡོད་ན་མེད་ན་ང་རང་ཚོ། ཧེ་དཀོན་མཆོག་གསུམ། ཨོ་ཡ་དེ་མ་ཁུར། ད་མོ་ར་དེ་རེད། སེ་ལེ་བྷི་རི་ཊིས་ནང་ལ་སྐད་གྲགས་ཚ་ཤོས་དེ་རེད། དཀོན་མཆོག་གསུམ་ག་ལ་གི་མ་དེ། མ་དེ་ལ་ཅའི་དེ་ཕྱིན་བཞག་ད་ལེ། སྨན་རྩིས་ཁང་། ངའི་བའི་མཉམ་དུ་འགྲོ་བསྡད་རོ། བའི་སི་མཱར་ཊི་ཅིག་ཡོད། འོ་དེ་མཉམ་དུ། ད་ལམ་ཁ་བཟོས་དེར་ད་ལྟ་ང་ཚོ་དེ་ལམ་ཁ་བཟོས་དེ་ད་ཧེ་སྡུག་ཅག་དེ་ངའི་བའི། ངའི་བའི་བློ་བཟང་ཆོས་གྲགས་རེད། ངའི་བའི་བློ་བཟང་ཆོས་གྲགས། ད་ཁོ་རང་ད་ར་ཉི་མ་ཀྲའི་ལ་ར་དེ་ཡོད་ག་རྒྱོ། བའི་ཊ་མིན་ཌི་དེ་ད་ཁོ་ཡི་དེ་རེད་ས་དེ་ང་ཚོ་ལས་ཁུངས། ཁོང་ཚོ་བའི་ཊ་མིན་ཌི་དེ་ཕི་རི་ལ་རག་གི་འདུག་ས་དེ། དེ་ང་ཚོ་གི་ལས་ཁུངས་རེད། ལེགས་བཤད་ས་དེ། ཁམ་པོ་ཆེ་དེ། ཨ་མ་སེམས་སྐྱིད་པོ་ཡོད་རེད་ལས་དེ་ལ། ང་ཚོ་ཧོལ་ཡོད་དེ་རེད། དེ་གྲིན་ཏ་ར་དང་། ང་ཚོ་གི་རི་སོར་ཊི། One and only resort. One and only resort. དེ། ང་ཚོ་ཕ་གི་ལ་འདུག་ན་པ་ལ་ལས། ཨ་ནི་དེ་ང་ཚོ་ད་རི་དང་ཚོ་ད་ལ་ཡིན་དེ། ཨ་མ་ང་དེ་གི་མཐོང་། ཉམས་པ་རེད་ལ་ཡིན་དེ། ད་ལྟ་ང་ཨོ་ཊོ་ནང་ཞོན་དོ་ཡ་ལ་ཁ་ཁྱེད་རང་དེ་མ་ཁོ་སྐྱེ་བ། ང་ཚོ་ཨོ་ཊོ་ནང་ལ་མི་ཆག་པ་བྱེད། དེ་དང་དེ། ག་ས་དེ་དེ་ར་ག་རེ། དར་རྒྱས་དགོན་པ། ཨོ། ནང་ཆེན་དགོན་པ་ཕོ་པ་ཡོད་དོ། ཨ་མ་དེ་ལ་ང་ཟིའུ་དགོན་པ། དེ་ལ་ང་སྐྱེ་ཕོན་ཚར་ཚར་དེ་ཆོར་མོ། དེ་ལ་ང་ག་ནས་ཀྱིན་ནོ་དེ་ཨ་ཡོད་དོ། དེ་དེ་ནས་མ་འཛུལ་འགྲོ་རེད་ཆུ་སྐྱེ་ས། ང་ཚོ་ག་དེ་ཀྱིན་ནོ་འདུག་ང་སྨྱོན་པ་རེད་ལ་དེ་ད་ང་ཚོ་གི་རི་དེ་ཚོ་ཙག་ཙག་ལ་ཡོད་ད་དེ་རི་ཨེམ་གྲོང་སྡེ། ཨེམ་གྲོང་སྡེ་རེད། 50 meters ནི་ཡོད་པ་རེད། དེ་ལ་ར། ཨ་འདྲ་གིམ་ཏོག་ཏོ་དེ། ད་ཆུ་རྒྱལ་ས་ལས་ཨ་མ། རེད། I love Kollegal. ཆུ་རྒྱལ་ས། ཨོ་ཊོ་ལས་ད་ང་ཚོ་མཛེས་མ་ཚང་མ། དེ་དེ་དེ་ཡག་པོ་ལས། ཨོ་ད་དེ། ཆུ་རྒྱལ་ས་དེ་ལས་ཡིན་པ། ཀིམ་ཏོག་བཟོས་ཤིག་ང་འདི་མང་ཤོས་ནང་ག་འགྲོ་སི་ལགས་པས། འདི་ཁང་པ་ཡིན་འདྲ་རེད། དེ་ལས་ནང་མང་ཤོས་འགྲོ་སི་དེ། དེ་ག་རི་བཀག་དང་ད། I love Kollegal. Yep. འདི་ནང་ཆུ་རྒྱལ་ས་རེད། ད་དེ། ཆུ་ཀིམ་ཏོག་གི་རེད། ཡ་ད་དེ། ཆུ་ཀིམ་ཏོག་རེད་ད་དེ། ཨ་མ་ཆུ་ཀིམ་ཏོག་དེ། ད་རེས་ཆུ་རྒྱས་མེད་ད། ཉི་མ་ཚ་བོ་ད། ད་ད་ལྟ། ད་རེས་ཆུ་རྒྱས་དེ་མུར་མི་འདུག་ད་ད་ལྟ་མཇུག་ས་ཡ་ཡ་ངས་མཇུག་ལ་སླེབས་པ་འོ་དེ་དུས་རྒྱས་ཡིན་པ། འོ་དེ་དུས་རྒྱས་ཨ་ནི་ཨ་རི་ལོག་རེད། ཨ་ན་ག་བ་ནི་ལས་ན་ཇོ་རིན་པོ་སླེབས་སོང་། དཀོན་མཆོག་གསུམ་འདི་འདི་ག་ཚང་མ་ཤོར་རེད་ཟེར། ད་ཚར་སོང་ང་ཚོ། དེ་ཤི་ཟེར་མ། སྐྱིད་བྱུང་ཟ། ཧོ། ཨ་ཡ་ད་ང་ཚོ་ཚར་སོང་། ཨོ་ཡ་སི་ཅི་རེད་གཉིས། ཧའི་ལ་ད་དེ་ཁོ་རང་གཉིས་རྐང་པ་བང་ངེ་པ་ཏི། ཨ་ཕ་གི་ད་ད་ང་ཚོ་ཚར་སོང་། ཏིག་ཡ་ད་ཨོ་ཊོ་བཏང་གི་ཡོད་དོ། ཨོ་ཊོ་རེད་ཨོ་ཊོ། ཨོ་ཊོ་རིག་ཤ་བཏང་གི་ཡོད་དོ། མི་འདུག་ལ། ཧའི། ད་ང་ཨོ་ཊོ་བཏང་གི་འདུག་ཨོ་ཊོ་ཨོ་ཊོ། ཨེ་སེ་རོ། ང་ཨོ་ཊོ་བཏང་གི་འདུག་ཨོ་ཊོ་ཨོ་ཊོ། हम ऑटो चलाता है भाई, है ना? हम चलाते हैं ऑटो। ལི་ས། ག་ཅི་ཟ་གི། ད་ཆུ་རྒྱས་བྱས་མ་ལེན་པ་ལྷོད་ལྷོད་བྱས་ནས། ཨ་མ་ང་གཉིས་ཝོག་འགྲོ་དེ་ཡོད་ད་ག་ར་མ། Evening walk. ས་ལ་ད་མ་རི་ཡོང་ད། ཨི་ཝི་ནིང་ཝོག་འགྲོ་དེ་ཡོད་རེད། ཨ་མ་ལགས་ང་གཉིས། ཨ་མ་སྤེན་པ་ལགས་ང་ཚོ་ནང་རྩ་ལ་འགྲོ་དེ་རེད་ད། གནམ་གཤིས་ག་འདྲ་ཞིག་ལོག་ཐུབ། དེ། ད་མ་དེ་ཤ་གཏུབ་དེ་ཤི་དཀོན་མཆོག་གསུམ། ཤི་གིན་ཚ་བོ་ཡོད་གཏུབ་དེ་ཤི། ད་མོ་རང་རང་རེད་ད་ཁ་ལག་རེ་རེ་བྱེད་དེ་བཞག་ལ་ད་སྨྱོན་པ་རེད་ལེ། ད་མ་དེ་རོགས་པ་ལས་ཁྱི་རེད་ད་ཡིན་རོགས་པ་ད་བྱེད་དགོས་ཀྱི་ཡིན་རེད། Yeah, ད་ I'm making coffee right now for me and my baby. ཀོ་ཧྥི་འདི་བཟོ་གོ་ད་དེ་བྲུ་ལས་ད་དེ་རེད། कॉफी बना रहा हूँ मैं अभी माँ देवी के साथ। देखो माँ देवी यहाँ पे अभी बिजी है जमला। अभी मैं देखो माँ देवी के साथ मैं कॉफी, सिर्फ मैं कॉफी बनाने आती हूँ। और ये है कॉफी का मशीन। ब्रrr। རྒྱ་གར་ལས་རོགས་འདི་ཡུ་སི་བྱས་ཤག་ཁ་ཅིག་ལ་ན་ཕྱི་ཨ་རི་ལས་ན་ཡང་ང་ར་མི་ཤིན་ཡོད་རོགས། ཨ་ཡིན་ན་གང་མི་འདུག་ཞིམ་པོ་དཔེ་ཡོད་ད་ངས་བཟོས་འོ་ད། ད་ངས་དེ་ཨོ་མ་ཁྱོད་ད་ཀོ་ཧྥི་བླུགས་བྱས་ཡོད་མ་དེ། ཨ་ནི་མ་དེ་མོ་རང་བཙོང་འགྲོ་ལ་འགྲོ་གཏུབ་བསྡད་ཤག་ད་མོ་རང་རང་རེད་ད་ང་ཚོ་ཡོད་ནས་མེད་ནས། སྒོ་ང་ནང་གི་སེ་རི། ཨ་ནི་ཏར་ཀུ་ཅ་ནང་གི་འབྲུ་དེ་ནས་མོ་རང་རེད་ད། It's me and this is Ma Devi. Yes. ངའི་འོ་མ་ཡང་ངེད་ཀྱི་ཀོ་ཧྥི་ཅིག་བཟོས་འདི་རེད་མ་འདི། དེ་ག་ཅིག་རེད་ཀྱི་ཀོ་ཧྥི་ཡོང་རེད། འོ་མ་ཆུན་པོ་ར་ཉུང་དུ། ཁོ་ན་ལ། ད་ལ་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 ད་ཡ། བཟོས་ན་ར་དེ་ག་ས་ཌོ་ལར་བཞི་བཞི་ལྔ་ལྔ་སྤྲད་འོ་ར་མ་དེ། མ་དེ་སྙིང་རྗེ་ང་ཉི་མ་རྟག་པར་ཀོ་ཧྥི་བཟོས་འདི་ད་ད་རིང་མ་དེ་སྤྲད་ཡ་མ་གོ་ར་མ་དེ། ད་ཞི་མ་དེ་ཀོ་ཧྥི་སྒུག་དེ་ཤི་ཁ་ཅིག་ཤི་དེ་སྙིང་རྗེ། ཡ་མ་དེ་ཅེས་ན་ཀྱེ། ཀོ་ཧྥི་དེ་གཅིག་དེ་འབར་འགྲོ་ཤི་དེ། དེ་མ་དེ་བཏུང་གུ་ད། ང་ཚོ་ཀོ་ཧྥི་བཏུང་ས་ཨ་མ་ལ་འདི་རེད། འདི་ག་རེ་ལབ་ཡ། ང་ཚོ་ཀོ་ཀོ་ནཊ་བཏུབ་ཀོ་ཀོ་ནཊ་ཆུ་བླུགས་བཞག་ན་ཨ་མ་བཏུང་དེ་ར། ཝའོ་ད་ཡིན་ན་དེ་དཀོན་མཆོག་གསུམ་ཟན་གོང་ཟེར་གི་འདུག་བཤད་ད། ཟན་གོང་མཉམ་དུ་དེ་སབ་ཅི། སྨྱོན་པ་རེད་ལེ་མ་དེ་ད་དེ་མ་དེ་ས་ཁ་ལག་དེ་ང་ཁ་ཅི་ང་ཁ་ལག་ཁ་ཅི་ཟོས་གོ་མ་ལབ་ཡ། མ་དེ་ཁ་ལག་དེ་རག་མ་རག་ཡ་འགྲོ་ནི་ང་ལ། ར་མ་དེ། ཨ་ཟེ་ངན་ཟན་དེ་མ་ར་རེད་དེ། སྨྱོན་པ་རེད་ལེ། མ་དེ་ཡོད་ཟེར། དྲན་པ་དེ་ཟེར། ག་མ་རེད་དྲིས་ཡང་། ཡེ་ལེ་དོ་དེ་མནའ་མ་གོ་ནས་དེ་ཡོད་ལ་ནི་ཁྱོད་ཚོ་ཡ་ཆིག་མི་འདུག་ཨ། ཨོ་ཁྱོད་ཚོ་རང་མ་རེད་ཧའོ་སེ། མནའ་མ། འུ་ཐུག་ཏུ་ལེ་དུ་ཤ་ཁྱོད་ཅེ་མ་ར་འུ་ཐུག་ཧའོ་བ། ཡེ་མ་དེ་ཡིན་ནི་མ་ལ་མ་ཤི་ཀེ་ངས་ཁྱོད་མང་པོ་སྤྲད་ས་ཁྱོད་འདམ་གི་མེད་བ། ཨོ་ཨ་ནི། མ་ར་ཧོ་ཡ་རེད་ཡ། མོ་ལེ་ཤ་ལ་ད། བུ་མི་ཡག་པོ་ར་ཁྱོད་མི་ཡག་པོ་མི་འདུག་ལ་ནི་ལེན་གི་མེད་བ་ཡ། ཡེ་ལ་ངས་མོ་དེ་མོ་ར་རེད། ཡིན་ཅེ། ཁྱོད་རྒྱབ་རྩ་ཡི་བྱེད་མཁན་དབང་ཁྲལ་དུ་ད་མ་དེ། ཨོ། མཉམ་ཆུང་མ་ཤེས་ལེ་དེ་གས་མ་དེ་ལ། ཡ་མ་དེ་ལ་ཕེན་སུ་སུ་ཡོད་འོ་ལ་ཀོ་མེན་ཊི་བྲིས་ཡ་ལོ་དེ། མིང་བྲིས་ཡ་ལོ་ལ་ད། མ་དེ་ལ་ཕེན་མིང་སུ་སུ་ཡོད་མེད་མིང་བྲིས་ཡ་ཡག་པོ་བྱེད་དེ། ཨ་འདི་ཁྱོད་ཚོ་དེ་དེ་འདྲ་རོ་རང་མ་རེད་ལ་དེ་མནའ་མ་དེ་འདྲ་རང་མ་རེད་ཁྱོད་རང་ཚོ་ལ་ཧ་ས། ང་ཚོ་ལ་ཡོད་རེད་དེ། ཨ་འདི། མ་དེ་གི་སབ་ཅི་དང་དེ་ཚོ་ད་ད་བྲོ་བ་ཆེ་ལོས་ད་ཀ་ལར་ཁོ་ར་ད་ད་ལས་སྨྱོན་པ་རེད་ལས། འོ་ཅི་ངེད་ཀྱི་ར་ཁ་ལག་སྙིང་རྗེ་མོ་མོ་བཟོས་འོ་མོ་བཟོས་འོ་ལ་ར་བཟོས་བཟོས་ཟ་གི་ཡོད། རང་མ་རེད་ལ་ནི་མ་དེ་ག་ཅི་ཁ་ལག་དེ་ར་ཡང་ཨ་རི་འགྲོ་ས་ན་ཡ་ཨ་མ་དེ། ཨ་ཅོ་དེ་འོ་དེ་ག་ལ་དེ་ཆི་གེ་སྣུམ་བླུག་གེ། སྣུམ་དེ་ལ། དེ་ཆུ་བླུག་དེ་ག་ལ། དེ་ལ་བླུགས་མེད། དང་པོ་དེ་བླུགས་ཡོད། གིལ་ཏིས་བླུགས་རོགས། ཇ་དེ་མ་ཤེས་རང་ཡ། ཨ་ལེ་དེ་ལབ་ས་དེ་ཁྱོད་ཚོ་ཧ་གོ་ས། ཚ་ཏིས་བླུགས་ར་གིལ་བླུགས། ཟན་གོང་འདི་ཟ་ན་ག་རེ་ཡོད་རེད་མ་དེ་གཅིག་ལ་ད། ཡག་པོ་རེད་ད་གཟུགས་པོ་ལེན། ཤུགས་ཡག་ཤོས་འདི་ནས་རག་གི་ར། ཨ་ལེ། སྣོན་བཅས་མ་ལགས་སོ་ན། ཤུགས་ཡག་ཤོས་འདི་ནས་རག་གི་ལ་ས་ཤུགས་ག་རེ་མོ་ག་རེ་ཡིན་ན་འོ་དེ་ནས་རག་གི་རེད་ས་ཁྱོད་ཚོ། ཨོ་ད་ཡང་ང་ཚོ་ཁྱིམ་མཚེས་ཀྱི་མོག་མོག་སྐྱེས་ས་དེ། ཨ་མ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 ་ད་མ་མ་དེ་བའི་ཟན་གོང་ཟས་ད་ད་རིང་དཀོན་མཆོག་གསུམ། ང་ཚོ་ལོ་གསར་རེད། ཨ་མ་ལོ་གསར་རེད་ས་ང་ཚོ། ཨ་ནི་ཁྱིམ་མཚེས་ཅོ་ཡེ་ཤེས་ཁོང་ཚོ་ནང་མི་སྐྱེས་སོ་མོག་མོག་ཨོ་ཡ་ས་ཨ་མ་ད་སྐྱིད་པོ་འདུག་ཨ་སོབ་སོབ་འདུག་ཨ། ཨ་མ་ད་སྐྱིད་པོ་སྐྱིད་པོ། སྐྱིད་པོ་ཞུ་འདུག་ཨ། གནམ་གཤིས་ནི་སྐྱིད་པ་ཆགས་སོང་དེ་ད་ད། རླུང་པོ་ཁོ་ར་རྒྱག་བསྡད་ཤག་ཨ་ལེ་སོབ་སོབ་བསྡད་ཤག་སུབ་དེ་ཡ་མ་བཏུང་གི་ར་ད་སི་མེ་མོང་མ་ལོ་རྒྱག་གི་ད་མ། ང་ཚོ་སུབ་དེ་བཏུང་། ཨོ་ད་དེ་ཨ་མ་སུབ་བཏུང་གི་འདུག་མ་དེ། This is my ཟན་གོང་། ཨ་མ་གི་ཟན་གོང་། ར་མ། Enjoy ར་མ། Enjoy. Enjoy རེད་ད་དེ། ཨོ་ད་འདི་ངའི་ཟན་གོང་རེད་འདི། མ་དེ་མ་ར་ཟན་གོང་རེད། མ་དེ enjoy། ང་ར་བྲིས་འདུག Enjoy. Thank you མ་དེ་ལ། Welcome. ཨ་ན་མ་པད་མ་ལྷ་མོ་ལ་ཅིག་མཆོད་ད། Thank you. བྲོ་བ་ཅིག་ད་ད། ཨ་མ། ཝའི་ཞིམ་པོ་འདུག་ཨ་མ། སུ་ཡོད་མི་ཡོད། མ་དེ thank you. ཨོ་ཡ་ཨ་མ་ཡ་འདི་ཟན་གོང་ཡག་ཤོས་ཤིག་ལ། ཨ་མ་དེ་མོ་ར་དེ་ད་ངས་ལ་ཡི་དོ་ཨ་དེ་ཁྱེད་ཚོ་རླུང་པོ་དེ་འདྲའི་དཀྱིལ་ལ་ཁ་ལག་འདི་ཟ་ན་ཞིམ་པོ་ཡོད། མགྱོགས་མགྱོགས་ཟ་དགོས་རེད་ཡ་ཐ་ལ་འཛུལ། ར། And this is me. And I'm eating ཟན་གོང with a spoon because don't judge me like. Don't judge me. ད་ངས་ཅིག་བྲོ་བ་ཞིག་བལྟ་དགོས། ད་མ་དེ་མོ་ར་བྲོ་བ་ལྟ་གི་འདུག་ཡ་ད་མ་དེ་ག་ཅིག་ཞེ་པོ་ཞིམ་པོ་བཟོས་གི་ད་དངོས་གནས་ཁོ་རང་འདྲ་ཡ་མེད་རེད་ལས་ངས་ལབ་གི་ད་དེ། སྐེ་ལ་མུ་ཏིག་ཞིག་ད་འོ་འདི་ར་འདི་རེད་ད། ཡ་ཡུ་འདི་རེད་ད་ཁྱོད་ཚོ་རང་མ་རེད་གོ་འགྲོ་ད། རྐུ་མ་རྒྱག་མ་ལེ་མ་ཤི་མོ་བ་ཅི། My ཟན་གོང་། This is me. ཚ་བོ་བུ་མོ་ལ་ཅ། ཁྱོད་ཚ་བོ་བུ་མོ་མ་རེད་སུ་ལ་ལེགས་དོ་ལ་ཏོག་ཙམ་གྱི་མི་དེ་ཚོ་ཞེ་ན་ཚར། ད་རོ་ད་དེ་ལ་དེ་ར་རླུང་བུ་དང་མཉམ་དུ་བྱས་ན་ར་ཤ་ནི་ཡོད་ཚིག་ཚ་ཤ་ཡིན་ནའི་ཤ་ཚིག་ཡས་དེ་ལ་ཡང་ང་སྣང་ཞུ་འགྲོ་གི་ཡོད་ལ་ཅ། ཨ་ནི་ད་གནམ་གཤིས་ད་རིང་སྐྱིད་པོ་འགྲོ་སོ་རླུང་བུ་འགྲོ་རྒྱབ་བྱས་ར་དེ། ཨ་མ་སྐྲ་དེ་གློད་ན་ཧ་གོ་ས་ཞེ་མ་ཧ་གོ་མིག་བུ་ཕིར་གི་འདུག་ཨ་ཞེ་མ་ཞེ་མ་ཧ་གོ་མ་ཨ་མ་པད་མ་ལ་མ་ཆོད་དེ་ཤི། Enjoy. ཡིན་ནའི་ངས་ང་ཚོ་ཁྱིམ་མཚེས་ཀྱི་ཅོ་ཅོ་ཚོ་མོག་མོག་སྐྱེས་ས་ཡ། མོག་མོག་སྐྱེས་ར་ནས་དེ་ཟན་གོང་ཟོས་ར་མོག་མོག་རྐང་གཉིས་ཟ་ཡིན་པ་ཨ་ནི་ཟན་གོང་ཟ་དེ་ཡོད་ཨ། ཡ་ཡ་ཨ་ཚང་མ་ལོ་ལ་མཇལ་ཡོང་། ང་ལ་ཟ་ཟ་ར་ཡ་དེ་མ་ཟ་ཅི་རེད་ལ་ཡི་དེ་ཨ་མ་འདི་ལ་སྐྱིའུ་སུ་ཡོད་ད་ཇོ་ར་པོ་ཨ་མ་དེ། པུས་མོ་ཡག་པོ་བོར་ད་ད་ཇོ་ར་མ་དེ་མ་ཟ་ཅི་བཏང་ད་ད་དེ་ཚ་རེད་སྨྱོན་པ་རེད་ལ་ར་མ་དེ། ཨ་མ། དེ་དེ་ཨ་མ་འདི་ལ་སྐྱིད་པ་སུ་ཡོད་ད་ཇོ་ར་པོ་ཨ་མ། ར་མ། ཨ་ངས་འདི་གཞས་འདི་བཏང་གི་ར་ཨ་ནི་ཀོ་པི་རའིཊ་རག་གི་རེད་ལ། སྤུན་ཀྱག་ཚོ་སླེབས་ས་ཕ་གི་མ་གི་བསྡད་ད། སྤུན་ཀྱག་ཚང་མ་མ་གི་བསྡད་ད། ནི། མ་དེ་མོ་ར་རེད་ད་ད་རེད། ད་རེད་ཡང་ང་ར་ཡིན་དེ་ད་རྒྱུ་མ། རྒྱུ་མ་ད་དེ་རྒྱུ་མ་བཟོས་རེད་ཁ་ལག་བཟོས་དེ་ཡོད། ང་ཚོ་གི་མགྲོན་པོ་སླེབས་རེད་སྤུན་ཀྱག་ཨ་མ་གི་སྤུན་ཀྱག་མོ་ར་ཧེད་ཀུག་མོ་ར་རེད་ད། ཧེད་ཀུག་ད་མོ་ར་རེད། དེ་ད་སྤུན་ཀྱག་ད་ཚང་བའི་དེ་ད། ཨོ་ད་དེ་རྒྱུ་མ་སྐྲག་དེ་ཡོད། རྒྱུ་ཨ་སྐྲག་དེ་རྒྱུ་ཨ་རྒྱུ་ཨ། དེ་གེས་གེས་གསུམ་གསུམ་བཟོས་རེད་ད། མ་དེ་མོ་ར་འདི་ལ་སྐྱོ་ཞུ་འདུག་ས་ཁ་ལག་ཟོས་ན་ཀ་བབ་ད་ན། ཡ་ད་མ་དེ་ཡོད་ཀྱི་པུ་རི་པུ་རི་ར། ཀ་བབ་ཀ་བབ་རེད་ཅི་ཀན་ཀ་བབ། ཨ་མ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 ་དེ། ཟོས་ངེས་མོ་དེ་ཨ་གོ་ལ་ཀེ། ཤེབ་རེད་ལས་ད་དེ་ལག་པ་ཚིག་འདུག་ཨ་དེ་དེ་ལ་ར་འདི་རེད་དེ་ལ་འདི་བཟོས་ཅི་ཀན་ཀ་བབ་ཨ་དེ་ལ་རྒྱུ་མ་ད་དེ་རྒྱུ་མ་ཨོལ་མོ་སི་ཚ་པོ་འདུག་ད་ཕ་རའི་ཞིམ་མདོག་ཆགས་ཤག་ཨ་ནི་ཤེབ་འདི་ཅི་ཀན་ཀ་བབ་ཀྱི་ཤེབ་མོ་ར་རེད། མོ་ར་དེ་འདུག་ཨ་ཡ་ཨ་ནི་འདི་རེད་འདི་ང་རེད། ང་ནི་མ་དེ་ཧེལ་པར་རེད། མ་དེ་མོ་ར་རེད་མེན་ཤེབ། ཨ་ནི་ང་ད་ག་སའིཌ་ལ་རོགས་པ་རོགས་རེད་ཨི་ཙི་གུ་ཙི་ལངས་ལངས་བྱེད་ངེས་རེད། མ་རེད་མ་དེ། ཨ་ཡ། ཨོ་ད་ཡ་མོག་མོག་ཕ་རའི་རེད་ད་མོག་མོག་ཕ་རའི། ད་མོག་མོག་ཕ་རའི། ར་མ་དེ། མོག་མོག་ཕ་རའི་མཉམ་དུ་ལ་དེ་ཅི་ཀན་ཀ་བབ་བཟོས་ཚར་རེད་ལ་ཡི་དེ་ཅི་ཀན་ཀ་བབ་བཟོས་ཚར་རེད་ཆེ། ཨ་ནི་ཅི་ཀན་ཀ་བབ་ཀྱི་དེ་ཤེབ་དེ་ནི་མོ་རང་རེད་མ་གི་དོ། འདི་ལྟ་ལས་མོག་མོག་ཕ་རའི་བྱེད་དེ་ཡ། མོག་མོག་གི་འདི་པན་ཕ་རའི་བྱེད་ཡོད། ངས་ཤེབ་འདིར་ད་ཡ། ཤེབ་ར་ཤེབ། ཤེབ་འདི་རེད་ལ་མ་དེ་ཡོད་མཉམ་དུ་ཤེབ་ར་ང་ར་རེད་ར་མ་དེ། དེ་ད་པན་ཕ་རའི་པན་ཕ་རའི་རེད། Pan fry, momo pan fry is ready now. ཨོ་ད་ཡང་བསྐྱར་ཡང་ཚ་བོ་ཡང་བསྐྱར་བཟོས་ཚན་ད། ཨ་དེ། ཟས་ཚ་རེད་ཆེ། རེད། ཨོ་ད་ཞལ་ལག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 ་མོག་མོག་ཚ་བོ་ཟ་ས། ད་ང་ཚོ་ཞལ་ལག་སྤིན་རྒྱ་ནང་ལ་ཞལ་ལག་ཞལ་ལག་གཏན་ཆགས་ཀྱི་ཚར་ན་སྒོར་མོ་500་རག་གོ་རེད། ཨ་མ་སྐད་ཆ། ཞོགས་ཀས་སྔ་པོ་ནས་ལངས་ར་ནམ་ནང་གི་རྐང་རྩེད་རེས་སྒང་ལ། ཨ་ནི། ད་རིང་འདི་ངེད་ཀྱིས་འདི་སྒང་ད་ལྟ་བརྙན་ཐུང་ཐུང་ཐུང་བཟོས་ཡོད་ཟེར་ན་དེ་རང་མཚམས་བཞག་བསམ་སོང་། ཨ་ནི། རླུང་རྟ་ཚང་མ་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་རྒྱག་གི་ཡོད་དོ་ཚང་མ་ལོ་ལ། ཨ་ནི། དེ་དང་པོ་སིན་ཅིག་ལྟ་ད་ག་ནས་ཀྱིམ་དོ་དེ། ང་ཚོ་སྒང་ཊེ་རེས་སྒང་ལ་སྐྱེས་དཔེ་ཀྱིམ་དོ་མཐོང་གུར་ད་དེ། ང་ལངས་ནི་ར་ཞོགས་ཀས། ནམ་རྒྱུན་ཞོགས་ཀས་ཏིས་ཕྱི་པོ་འགྲོ་སྙིང་ཤོར་ར་ལངས་དེ་སླེབས་ཐུབ་མི་འདུག་ཉི་མ་དེ་ད་ལྟ་ད་ཨོ་སི་ཆུ་ཚོད་8་པ་ཟིན་མ་ཟིན་འདྲ་བོ་རེད་ཤག་ཨ་ནི་ངས་དེ་བརྙན་ཐུང་དེ་མཚམས་བཞག་དགོས་བསམ་སོང་ཚང་མ་ལོ་ལ། ཨ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཉི་མ་དེ་དོ། ཨ་འདི། ཀོ་ཀོ་ནཊ་ག་འདི་གི་ནོ་གི་ཤི། ཡ་ཚང་མ་ལོ་ལ་བའི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་གནང་། བའི། དེ་སྲིན་མོ་དེ་ཚོ་དཔེ་ཡག་པོ་བསྡད་ཤག་ད་ལྟ་རིང་པོ་ཆགས་ཤག་ད།